Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. Oh my gosh, གདོང་དེ་སྔོ་རི་སྔོ་རི་ཆགས་ཏེ་ང་ད་ན་གི་ན་གི། ད་འཁྱམ་འཁྱམ་འཁྱམ་ན་གི་ན་ཡང་གཟུགས་པོ་ཚང་མ་ཚིག་ད་ད་ན་ག་བ་འགྲོ་དེ་ཡོད་ལ་ན། ཨེ་ཁོ་བུལ་ཝར་འགྲོ་དེ་ཡོད་ཡ་བ་ལ་ལ། ཨེ་ཁོ་བུལ་ཝར་ཆུ་རྒྱག་འགྲོ་དེ་ཡོད། ཊི་ཀེཊ་ཁ་སང་ཉི་མ་ཉོས་ཡིན་པ་ཨ་ནི་འོང་ཕྱིན་ནས་མ་འགྲོ་རང་འགྲོ་རེད། ཨ་ནི་སྔོན་མ་ནས་ཡོད་འགྲོ་ངེས་འགྲོ་ཁ་ནས་ན་ང་སྔོན་མ་གསར་པ་སླེབས་དུས་གཅིག་འགྲོ་ཡིན། ཨ་ནི་ནེག་སི་ཅིག་འགྲོ་མེད། ཨ་ནི་དེ་དུས་ལོག་འགྲོ་ད་བི་ཌིའོ་ལ་ཅེས་རྒྱག་ཡོད་མ་རེད་ཡ། དེ་ནི་བི་ཌིའོ་བཟོས་བཟོས་ད་ནི་དེ་དུས་ཡུ་ཊུབ་ནང་ད་ལུ་གོ་མ་རྒྱས་ཅོ། ཨ་ལ་ལོག་བཟོས་ཐུབ་ན་ག་འདི་ཉུང་ཞིང་བཟོས་ཨོ། ལས་སུམ་ཀ་ཆུ་ནང་ལ་ཕེབས་ཡོད། ད་ད་ལས་སོ། ཁྱེད་ཚོ་ཡ་དེ་ལས་ལ་ཡ། མེ་ཊྲོ་བརྒྱད་པ་བ་ལ་ལ་སི་ཊོབ་ཡ་འདི་བབས། ཨ་ནི་སོག་ཅི་ནམ་བར་དྲུག་པ་ཟིན་ཡོད། ཨ་ནི་གོམ་པ་རའིཊ་ཕྱོགས་ལ་ཤོར་ད་ཡ་ཁ་ཐུག་ལ། བིལ་ཌིང་ཁ་ཤས་མཐོང་དང་འོ་ནི་ཁོ་ར་ཨེ་ཁོ་བུལ་ཝར་བྲོས་རེད། ཡང་མིན་ན་ཁྱེད་ཚོ་ཀྲོམ་ཊུ་ཟིན་ནས་ལས་ན་འགྲིག་གོ་ར་བ་ལ་ལ་ཡ། ཨེ་ཧོང་ཅོ་རང་ལ་རེད། Oh my god, མི་མང་བ་ལ་ཨ་དང་། དེ་ཚོ་ལ་ཤུ་ར་ཚང་མ་དེ་ལ་ཡ་སར་ཝིང་བྱས་ད་ཚང་མ་ཨེགས་པི་རི་ཡན་སི་ཡོད་རེད། ཡ་ཅེས་སེ་ཤི་ཉེ་ཡོད་ཨ་རེད་འདུག་ག་ཤོ་ཅེས་ཆི་མི་འདུག་ཨ་ནི་ཁྱེད་ཚོ་གལ་སྲིད་ཡ་ཊི་ཀེ་ཊི་ཡ་ནོར་མལ་ཁོ་རང་ལྟོ་ན་ད་ཡ་སྒོར་མོ་ཡ་39་ཙམ་སྐྱོ་ཅིག་རེད། དེ་ལ་རེད་ཆི་དང་། རེད་ཐུང་གུ་དང་སྒོར་མོ་39་རེད་ད། ཨ་ནི་ང་ཚོ་འགྲོ་ཡིན་ན་སྒོར་མོ་ཡ་20་རོ་སྤྲད་རེད་ཡ། ཁ་ལེ་ན་ཝན་པི་རི་པེ་ནང་ལོགས་ལ་མཚམས་མཚམས་ཨོ་ཕར་འགྲོ་རེད་རེད། ཨ་ནི་ཡང་ཨོ་ཕར་ཁྱེད་ཚོ་ཡ་ཉོ་སྟངས་ལྟ་དགོས་ད་ཡ་ཌེ་ཊི་ལི་མིཊ་འགྲོ་ཡོད་རེད་ཡ། དཔེར་ན་ད་ལྟ་ཨོ་ཕར་ཞིག་དང་ཨ་ནི་ཕྱི་ཟླ་7་པ་8་པ་10་པ་ཆེད་དུ་རེད། ཨ་ནི་དགུ་པ་རོ་ཆ་ན་ཨ་ནི་ཊི་ཀེ་ཊི་འདི་ཡ་ཆོ་ཡོད་མ་རེད་ཡ། ད་འགྲོ་དེ་རེད་ལ་ཡིན། ལས་ཀ་ཚོ་ཀ་པར་ནས་ལ་སྒོར་མོ་2་དགོས་འདུག་སྒོར་མོ་2་འདི་རོ་མེད་ན་ཁོ་ཚོས་ཅན་བྱེད་འདུག་སྐད་ཟ་ད། ལ། དེ་ལ་གོང་ས་རེ་ག་ཨ་ཅག་ཞིག་ཏུ་རྒྱབ། ཨ་མ་ང་། ཨ་དེ་ད། ཨ་མ་ང་དེ་དེ་ད། ཡོད་རེད། དང་པོ་ཉིད་ལ་ཡ་གཟུགས་པོ་མཉམ་པོ་བཟོ་བ་ལོ། ཁ་ངས་སྒྲུབ་མ་སོང་དེ་དང་། ཚ་ལ་ཚ་བོ། རེད་ཤ་བ། ཨ་ཚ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 ་ཡ། མི་ད་ད་མི་ད་ད། ང་ཡ་ཕོན་ཡ་བེ་ཊི་རི་ཡ། 50་མ་གཏོགས་མེད་ཡ། ཡུ་རོ་ག་ཚོད་རྒྱག་ལ་ཡིན་མིན་ཧ་མ་སོང་། ཚང་མ་འོས་ཀྱི་ཡོད་ཅིག་རྒྱ་ཆེ་མང་པོ་ལ། ད་མང་པོ་མ་རྒྱག་ཉ་ཆགས་ཡོང་ཉ། ཡོད་དེ། ཨ་སྐྱིད་ཆགས་དོ། ཉ་ཆགས་ཡོང་ད་ཉ། Oh my god, line to the line. སྐད་འདི་ལ་འདི་ཞོན་ལ་འགྲོ་སླའི། ད་ང་ཡང་ང་ལག་པ་འདི་སྲིང་མོ་ཡོད་གོ་ཚི་མ་སྐྱེ། Maybe next time you'll hold on to what you have. No, you don't get to show up. Teary eyed, saying I'm all you. ད་རེ་ཨ་མ་ལས་འོ་རེ་ལ་ཡིན་ཁོ། ཨ་མ་ཞིབ་ལ་ཟེར་ད། Sip on a good love. དེ་འདི་ཚང་མ་ཡང་ལའིན་རེད་ད། ལའིན་འདི་ཚོ་སི་ལའིཌ་ཐོག་དེ། ད་དེ་འདི་ཡང་ཊིབ་ནས་ཡང་ག་ཅིག་ལའིན་རེད་ཡ། འདི་ན་མི་གསུམ་ཊིབ་རེད་ན་མི་གཉིས་ཊིབ་རེད། དེ་ད་འགྲོ་དེ་རེད་ལ། ད་དེ་ལ་ཝེབ་ལེ་དེ་ཤེས་ད། ཉང་རེད་ལ་ཀེན་ས་འདུག་ཅེས་ཟ་འོ་རེད་འོ། ཨ་མ། ལོག་ཅིར་དེ། ཨ་ཅག་ཡ་འདི་སེའུ་འདི་སེམས་ནི་གཅིག་པུ་འགྲོ་ཡོད་ན། སེའུ་དེ་འདི་འགྲོ་ཡོད་རེད། ཨ་ཅག་ཡ་འདི་འགྲོ་རོགས་ཡ། མའོ་འདི་ལྗང་ཁུ་ཆ་ན་ཤི་ནེ་ཀི་བྱས་ཏེ། དེ། ལྗང་ཁུ་ཡིན་ན་ནི་མེར་ད་མ། Crying over the love that you ནི་འདྲའི་རིང་པོ་འགྲིག་ར་བོར་དེ་འགྲོ་འུ་མཐོང་མ་སོང་། དེ་ལས་ད་སོ་སོ་སི་ལའིཌ་གཅིག་རང་གཅིག་བཏང་ཡ་དེ་སྐྱིད་པོ་ཧ་ཡོད་ས་རེད། དེ་ད་ཇ་ཀུ་ཙི་དེ་རེད། མི་ད་ཇ་ཀུ་ཙི་དེ་དོ་དེ། Oh my god. ལའིན་ཐུང་ངུ་དེ་སུ་སྤང་ལ་ཡོད། ཨ་ཅོ་ག་ཚོད། འདི་སི་ལའིཌ་གཅིག་དེ་ཡོད་རེད་ཆེན་པོ་གཅིག་ཚང་མ་ལའིན་ཤོང་རེད་ལའིན་དེ་གོ་ཏོ་ལའིན། ཨ་མ། གྷྲིས་ལ་ཇ་ཀུ་ཙི་འདོད་པ་ཁེངས་མ་ཟད། གྷྲིས་ལ་ཇ་ཀུ་ཙི་འདོད་པ་ཁེངས་མི་འདུག་ལ་ས་མ། ད་ཅི་སོ། ཇ་ཀུ་ཙི་དང་དེ་ནས་ཀྱི་ཅ་ལག་ཤོག་ཟེར་ན། དེ་སྔ་ཉི་མ་ཡོད་མ་ཨ་ཟེར་བབ་ཚོད་ལ་འདི་ན་ཡ་ཡོད་ཁྱོད་ཨི་ཟི་རེད་ས་ཕ་གི་ལ་difficult, easy, hard ལ་ཅི་ཡོད་ཅིག་ཡ་མི་ཌི་ཡམ་རོ། འདི་ན་ཞོན་ད་སྙིང་ཁམས་དེར་ཅི་ལྟར་གི་ཐུང་ངུ་ལ་དེ། ཅུས་བྱ་ཁར་ཏུ་རེབ་རོ་རེ་ཨེ་འདྲ་རོ་མ་ཏུ་ད་ཨེ་འདྲ་རེ་ཞོན་ན་ཐོག་འདི་ད་ཡ། ས་ད། ཕ་ནས་མཆོང་དགོས་བསམ་ས་ལའིན་ཡོད་དུ་ཡ། བི་ཆ་མ་འགྲོ་ཡིན་ངེས་ལ་དེ་ལ་གྷྲིས་མ་འགྲོ་ངེས་དེ་ལས་ནི་ད་ཡོད་ཀྱི་ཡོད་ཟེར་ཡ། ད་ཁ་ཆོ་ལ་ཨེག་ཊི་བི་ཊི་གང་བྱུང་མང་བྱུང་ཞིག་ན་ཐོག་རོ་ཆི། ཆུ་ནང་མཆོང་ཚང་མ་ཆི་ར། ད་དེ་ཞིག་ཡ་ཞིག་ད་ཀིའུ་ཡ་ཁ། ཨེག་སི་ཊ་ཀིའུ་མི་འདུག་ཡ་ཁྱོད་ཚོ་དེ་ཟས་འདུག་ལ་གོ་ན་དེ་ཚོང་ཁང་འདུག་ད། ཁྱོད་རང་ཚོ་ནང་ནས་ཁ་ལག་ཁྱེར་ནས་འགྲིག་གོ་རེད། ཨམ་ཕ་གི་ལ་ཁ་ལག་རེད། ཆུ་ནང་ལ་ཐང་མིན་རོ་ཤ་བྱེ་མ་རོ། འོན་ཏེ་ལ་ཁྱོད་རང་ཚོ་ཁ་ལག་ཟ་ནས་ལེན་ནས་འགྲིག་གོ་རེད། དེ་རྐུབ་བཀྱག་སའིཌ་ལ་ཟ་ནས་འགྲིག་གོ། ད་ང་ཕོན་ནང་རྒྱ་ནི་ནང་ལོགས་ལ་ཞག་འགྲོ་ཡ་ཡིན་ནི་ནང་ལོགས་ལ་ཨན་ཆུ་གན་དེ་ཡོད་ཁ་ལ་ཕོན་སིམ་དེ་ར་ད་ང་ར་ཨི་མི་འདུག་མཉམ་དུ་བེ་ཊི་རི་མི་འདུག་ཡ། ད་དེ་ཚ་སོ། ཨ་ནི་ད་ཆུ་ཚོད་ཡོད། བདུན་དང་ག་ཚོད་ཅིག་རེད། བདུན་པ་ཡོད་ཚ་ཤག་ཆུ་ཚོད་ཨ་ཚོད་རེད་ཤག Oh my god ཆུ་ཚོད་8པ་རེད་ཤག་བདུན་པ་རེད་འགྲོ་བསམ་སྟ། ཨ་ནི་ཆུ་རྐྱལ་ཚར་ཡིན། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ཅག་ཨ་མ། ག་འདྲ་བྱུང་སོང་། དེ་སོག་ཅི། Good. ཉ་ཆ་འགྲོ་ཆ་འགྲོ་བྱས་ནས་ལྷ་འགྲོ་ལྷ་འགྲོ་བྱས་ཏེ་མིན་ན། འདི་ཡང་ད་ནི་ཁོང་ཚོ་ཇིམ་དང་ཚང་མ་དང་གན་ཅ་ལག་ཉོ་ཡ་ཡིན་ན་ཤོབ་དེ་ཚོ་བསྡད་འདུག་ཕ་གིར་ཁྱོད་ཚོ་པ་རའི་ཝེཊ་པར་རྒྱག་མཁན་ཡོད་རེད་ཡོ། འདི་པར་རྒྱག་ན་ཁྱོད་ཚོ་དེ་ཤོད་དོ། ཡིན་ནའི་སོ་སོ་ཕོན་ཁྱེར་ཡོད། འདི་ད་ང་ཚོ་མེག་ཌོ་ནལ་ལ་ད་ག་སི་ནེག་སི་ཟ་ལེ། འདི་འདི་ཡ་ཁོང་ཚོ་གོ་ནས་ཅིག་ཁྱི་རེ་གོ་སོང་ཕྱིན་འདི་ཉར་ལ་ཤོད་དེ། ད་ང་ཚོ་ཡང་ནང་འགྲོ་དུས་ཚ་སུ་ཡ་ཚང་མ་ཡ། ཨ་མ་མི་ཡོད་ཡུལ་མང་པོ་འདུག་ཁྱོད་ཚོ་ཡ། ཧྥ་རན་སི་འགྲོ་ལ་བསྡད་ཀྱི་ཡོད་ན་ནི་གུང་སེང་རོ་མ་འགྲོ་ངེས་རོ་ད་ཡིན་ཅེ། ཟླ་བ་ལེན་ན་ཕྱི་རྒྱལ་ལུང་པ་འགྲོ་ལ་ཡ་གུང་སེང་ཝེ་ཀེ་ཤན་ལེན་ད་ཡོད་ཨིམ་པོར་ཊེན་ཊི་ཙི་རེད་ཡ། ཨ་ནི་དགེ་རྒན་ཚོའི་སློབ་གྲྭ་ལ་ད་ག་ལ་སློབ་གྲྭ་ནང་རྒྱ་ཆེན་ད་གོ་བ་སློབ་གྲྭ་འཛུལ་ར། ཚང་མ་གུང་སེང་ག་འགྲོ་ཡིན་གུང་སེང་ག་ཕྱིན་ཨེ་འགྲོ་སྐད་ཆ་ཡོད་ཤེས་གོ་ཧའོ་ཡ། ཨོ་ཆེན་ཟླ་བ་ལ་ཝེ་ཀེ་ཤན་དེ་དཔེ་ཨིམ་པོར་ཊེན་ཊི་བྱེད་དགོས་རེད། འགྲོ་ཆུ་ལོག་ལ་འཁྱམ་ག་འགྲོ་མ་ར་ན་ད་ལྟ་ཨེ་ཁོ་བུལ་བ་འགྲོ་ད་ནི་ཀྲོག་སི་ད་ཨ་ནི་ག་ལ་རེ་ག་ལ་རེ་སག་ཅི་རོ་ལ་བིཆ་ཟུ་མ་རོ་བཟོས་ད། ཨོ་ཆེན་ནི་པེ་རི་སི་ལ་རྐང་ཚུགས་ནས་པྲོ་གྲམ་ཆུང་ཆུང་མང་པོ་བཟོས་ཊ་རའི་བྱེད་དགོས་རེད། ཨ་ནི་སོ་སོ་གལ་སྲིད་སྤུ་གུ་རོ་ད་ཨེ་འདྲ་རོ་ཡོད་ན་གལ་སྲིད་ཨེ་འདྲ་རོ་ལ་ཁྲིད་ན་ཡག་པོ་ཡོད་རེད། ཡ་ད་ངས་ཚིག་སྐྱོ་འཐུང་འདོད། Oh my god. ཡ་ཡ་ཨ་ནི་བི་ཌི་ཡོ་དེ་རང་མཚམས་བཞག་ཡིན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་གཏོང་སྲིད་པ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་མཉམ་དུ་ཐུག་གོ། Bye bye.